ཨོ་ཁེ། ད་ང་ཚོ་དུས་ཚོད་ཟིན་སོང་ཨ། དུས་ཚོད་ཟིན་སོང་། ད་ཕྲུ་གུ་ཏོག་ཙམ་མང་པོ་སླེབས་མ་སོང་། ད་ཡིན་ན་ང་ཚོ་སློབ་ཚན་འགོ་བཙུགས་ཡིན། ད་སྒུག་བསྡད་ན་དུས་ཚོད་མང་པོ་འགོར་ས་རེད། བསྟན་འཛིན་ཀུན་མཁྱེན་སླེབས་པ་བྱས། བསྟན་འཛིན་བདེ་ཆེན་སླེབས་འདུག་ཨ། ཨོ་ཁེ། ཡི་གེ་མཐོང་གི་འདུག་ཨ། ཡི་གེ་མཐོང་གི་འདུག་ཨ། མཐོང་གི་འདུག་ཨོ་ལགས་སོ། མཐོང་གི་འདུག་ཨོ་ཁེ། ཡ། ད་དེ་རིང་ང་ཚོ་སློབ་ཚན་བསླབ་ཡས་དེ་ག་རེ་རེད་ལབ་ན། དེ་ཚལ་རིགས། ཚལ་རིགས་ཀྱི་མིང་ངོ་སྤྲོད། ཚལ་རིགས་འདུག་ཨ། ཚལ། ཚལ། ཝེ་ཇི་ཊེ་བལ་ལབ་ཀྱི་འདུག་ཨ། ཚལ་འདྲ་མི་འདྲ་ཡོད། དེ་ཚོ་གི་མིང་དེ་ཚོ་ང་ཚོ་ངོ་སྤྲོད་བྱེད་ཡས་ད་དེ་རིང་། གོ་ཚོད་སོང་ཨ། ཚལ་རིགས་ཀྱི་མིང་ངོ་སྤྲོད། ཡ། ད་དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཡ་ཡིན་ད། ཚལ་རིགས་ཀྱི་ངོ་སྤྲོད་དེ་ཚོ་ཡག་པོ་ཞིག་ལྟ། དེ་རྗེས་ལ་ཡང་ཕྲུ་གུ་རེ་རེ་བཞིན་ཀློག་ཡ་ཡིན་པ། ཨོ། ཁ་པར་ཚང་མ་ཁ་ཕྱེ་ད། ཁ་པར་ཁ་ཕྱེ་ཨ། བསྟན་འཛིན་ཉི་མ་ཁ་པར་ཁ་ཕྱེ་ད། བསྟན་འཛིན་བདེ་ཆེན་ཁ་པར་ཁ་ཕྱེ་ཨ། ཀརྨ་བརྩོན་འགྲུས་མཐར་ཕྱིན་ཁ་པར་ཁ་ཕྱེ་ཨ། ཨོ་ལགས་སོ། ད་དང་པོ་རྒན་ལགས་ཀྱི་རྗེས་ལ་ཅིག་ཀློག་ཤོག་ཨ། ཚལ་རིགས་ཀྱི། ཚལ་རིགས་ཀྱི། མིང་ངོ་སྤྲོད། མིང་ངོ་སྤྲོད། ཚལ་རིགས་ཀྱི་མིང་ངོ་སྤྲོད། ཚལ་རིགས་ཀྱི་མིང་ངོ་སྤྲོད། ཨོ་ཁེ། ད་འདི་ཚལ་འདུག་ཨ། ཚལ་དེ་པར་མཉམ་དུ་འདུག་ཨ། པར་ལ་ལྟ་གི་ལྟ་གི་ལ་ཁོ་རང་གི་མིང་ག་འདྲ་ཟེར་རེད། བོད་སྐད་ཐོག་ནས་མིང་། ལོ་འཁོར་པད་ཚལ། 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 ཨོ། དེའི་མིང་ལ་ལོ་འཁོར་པད་ཚལ་ལབ་ཀྱི་ད། ལོ་འཁོར་པད་ཚལ། དེ་རྗེས་ལ། གྲུམ་ཤ། གྲུམ་ཤ། བ་ར་བཏགས་གྲ་ཞབས་ཀྱུ་བྲུ་མ་བྲུམ། བ་ར་བཏགས་གྲ་ཞབས་ཀྱུ་བྲུ། བ་ར་བཏགས་གྲ་ཞབས་ཀྱུ་བྲུ་མ་བྲུམ། ཤ། ཤ། གྲུམ་ཤ། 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 ཨོ་ཁེ། དེ་གོ་ཨ། ཨོ་ཡ། གྲུམ་ཤ། ཡ། འགོ་ནས་གཅིག་ཡིན་ད། ལོ་འཁོར་པད་ཚལ། ལོ་འཁོར་པད་ཚལ། གྲུམ་ཤ། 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 ཨོ། ད་དེ་མིང་ལ་གྲུམ་ཤ་བྱས། ཡ། དེའི་རྗེས་ལ་སྒོག་པ། སྒོག་པ། སྒོག་པ། ས་ག་བཏགས་སྒ་ན་རོ་སྒོ་ག་སྒོག་ས་ག་བཏགས་སྒ་ན་རོ་སྒོ་ག་སྒོག་པ། སྒོག་པ། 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 བསྟན་འཛིན་ཉི་མ་གཅིག་ཀློག་དང་། སྒོག་པ། སྒོག་པ་ད། སྒོག་སྒྲོག་པ་མ་རེད་ད། ས་ག་བཏགས་སྒ་ན་རོ་སྒོ་ག་སྒོག་ས་ག་བཏགས་སྒ། ས་ག་བཏགས་སྒ་ལ་ད། ས་ག་བཏགས་སྒ་ན་སྒོ་ག་སྒོག་ཨོ་ཡ། སྒོག་པ། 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 ལྒ་སྨུག་ལྒ་སྨུག་ལྒ་སྨུག་ཡ། གཞན་པ་ཚང་མ་ཀློག་ཤོག་ཨ། ལྒ་སྨུག་ལྒ་སྨུག་ཨོ། དེའི་མིང་ལ་ག་ལབ་ཀྱི་རེད། ལྒ་སྨུག་ལབ་ཀྱི་རེད། དེའི་མིང་ལ་ལྒ་སྨུག་ས་ག་བཏགས་སྒ། ས་ག་བཏགས་སྒ། ས་མ་བཏགས་སྨ་ཞབས། ས་མ་བཏགས་སྨ་ཞབས་ཀྱུ་སྨུ་ག་སྨུག་ས་མ་བཏགས་སྨ་ཞབས་ཀྱུ་སྨུ་ག་སྨུག་ལྒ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 ་སྨུག་སྒོག་པ། སྒོག་པ། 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 ཨོ་ཁེ། ད་དེ་རྗེས་ལ་ལ་ཕུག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 ་གུང་ལ་ཕུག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 ་ཨོ་ཁེ། ད་དེ་རྗེས་ལ་ཙོང་། ཙོང་། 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 ཨོ། འདིའི་མིང་ལ་ཙོང་ལབ་ཀྱི་ད། ཙོང་རིལ། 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 ཨོ་ཁེ། ཡ། ཙོང་རིལ་བྱས། ད་དེ་མིང་ལ་ཡིན་ད། ཞོག་ཁོག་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 མངར་མོ། ཞོག་ཁོག་མངར་མོ། མངར་མོ། ཞོག་ཁོག་མངར་མོ། ཞོག་ཁོག་མངར་མོ། ཨོ་ཁེ། འདི་གཉིས་ཀ་ཞོག་ཁོག་རེད། ཡིན་ནའི་འདི་ག་རེ་མངར་མོ་ཡོད་རེད། ཞོག་ཁོག་མངར་མོ། དེའི་མིང་ལ་ཞོག་ཁོག་མངར་མོ་ལབ་ཀྱི་རེད། འདི་ལ་ཞོག་ཁོག་ལབ་ཀྱི་འདུག་ཨ། ཨོ་ཁེ། ད་དེའི་རྗེས་ལ་རྒྱ་སྲན། རྒྱ་སྲན། རྒྱ་སྲན། ར་ག་བཏགས་རྒ་ཡ་བཏགས་རྒྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ས་ར་བཏགས་སྲན་ན་སྲན། ས་ར་བཏགས་སྲན་ན་སྲན། རྒྱ་སྲན། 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 ཨོ། ལ་ཕུག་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 མ་རྨོས་ལོ་ཏོག་མ་རྨོས་ ལོ་ཏོག། མ་རྨོས་ལོ་ཏོག། མ་རྨོས་ལོ་ཏོག། སི་པན་དམར་པོ། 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 མཛུབ་ཚལ། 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 ཞོག་ཁོག། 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 ཤ་མོ། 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 ཀྲོ་མ་ཀྲུ། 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 ཤ་མོ། ཤ་མོ། ཨོ་དེ་མིང་ལ་མ་ཤ་རུམ་འདུག་ཨ། ཤ་མོ། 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 ཞོག་ཁོག། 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 མཛུབ་ཚལ། མཛུབ་ཚལ། རྒྱ་སྲན། རྒྱ་སྲན། ལ་ཕུག། ལ་ཕུག། མ་རྨོས་ལོ་ཏོག། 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 སི་པན་དམར་པོ། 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 ཨོ་ཁེ། ད་དེའི་རྗེས་ལ་དེ་ད་ཞོག་ད་ཐེངས་མ་གཅིག་རྒན་ལགས་འགོ་ནས་ཐེངས་མ་གཅིག་ཡར་ཀློག་གི་ཡིན། ད་དེའི་རྗེས་ལ་ཕྲུ་གུ་རེ་རེ་བཞིན་ཀློག་ཡིན། ད་ཞོག་ཁོག། ཞོག་ཁོག། ཞོག་ཁོག་མངར་མོ། ཞོག་ཁོག་མངར་མོ། ཞོག་ཁོག། ཞོག་ཁོག། བཙོང་། བཙོང་། བཙོང་རིལ། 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 ལ་ཕུག། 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 གུང་ལ་ཕུག། གུང་ལ་ཕུག། སྒོག་པ། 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 ལྒ་སྨུག། ལྒ། ལྒ་སྨུག། ལྒ་སྨུག། ཨོ་ཁེ། དེའི་མིང་ལ་ལྒ་སྨུག། དེའི་མིང་ལ་སྒོག་པ་ལབ་ཀྱི་ད། དེའི་རྗེས་ལ་ལོ་འཁོར་པད་ཚལ། ལོ་འཁོར་པད་ཚལ། ལོ་འཁོར་པད་ཚལ། གྲུམ་ཤ། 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 ཨོ་ཁེ། ཡ། ད་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡིན་ད། ཡ། སུ་ཡིན་ད་དང་པོ། ཨོ་ཁེ། བསྟན་འཛིན་ཀུན་གསལ་གཅིག་ཀློག་ཡིན་ད། ད་ལེ་དེ་པད་ཚལ་འདུག་ཨ། ཚལ་གྱི་མིང་དེ་ཐེངས་མ་གཉིས་གཉིས་གཉིས་ཀློག་ཡིན་ད། དཔེ་བྱས་ན་དེ། ལོ་འཁོར་པད་ཚལ། ལོ་འཁོར་པད་ཚལ། གྲུམ་ཤ། གྲུམ་ཤ་ལབ་ནས་ཐེངས་མ་གཉིས་གཉིས་གཉིས་ཀློག་ཨ། གོ་ཚོད་སོང་། ཡ། བསྟན་འཛིན་ཀུན་གསལ་ཡིན་ད། ཡ། གཞན་པ་ཚང་མ་ཡག་པོ་ཞིག་ལྟ། མགྱོགས་པོ་མགྱོགས་པོ་ཀློག་ཐུབ་པ་བྱས་ཡིན་ད། ང་ཚོ་ཅི་ཡང་མ་ནོར་བ། ཀརྨ་བརྩོན་འགྲུས་མཐར་ཕྱིན་ཁ་པར་ཁ་རྒྱབ་པ། བསྟན་འཛིན་ཀུན་མཁྱེན་དང་ཀརྨ་བརྩོན་འགྲུས་མཐར་ཕྱིན་ཁ་པར་ཁ་རྒྱབ་ད། ཨོ་ཁེ། བསྟན་འཛིན་ཀུན་གསལ་ཡིན་ད། ལོ་འཁོར་པད་ཚལ། ལོ་འཁོར་པད་ཚལ། གྲུམ་ཤ། གྲུམ་ཤ། ཨོ་ཁེ། དེ། སྒོག་པ། སྒོག་པ། ལྒ་སྨུག། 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 ཨོ་དེ་ས་ཀ་བཏགས་སྒ་རེད་དོ། ལྒ་སྨུག་ལབ་ད། ཨོ་ཁེ། དེ་རྗེས་ལ། ལ་ཕུག། ལ་ཕུག། ཨ་ཧ། གུང་ལ་ཕུག། གུང་ལ་ཕུག། ཨོ་ཁེ། གུང་ལ་ཕུག། གུང་ལ་ཕུག། དེ་རྗེས་ལ། བཙོང་རིལ། བཙོང་རིལ། ཨ་ཧ། ཨོ་ཁེ། བཙོང་རིལ། བཙོང་རིལ། ཨོ་ཁེ། འགྲིག་སྟེ། ཞོག་ཁོག། ཞོག་ཁོག། དེ། ཞོག་ཁོག་མངར་མོ། ཞོག་ཁོག་མངར་མོ། ཨོ་ཁེ། དཔེ་ཡག་པོ་བྲིས་སོང་། ད་དེའི་རྗེས་ལ། ཡ། ཀརྨ་བརྩོན་འགྲུས་མཐར་ཕྱིན། ཀརྨ་བརྩོན་འགྲུས་མཐར་ཕྱིན་རྗེས་ལ་བསྟན་འཛིན་ཉི་མ་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན། ཞོག་ཁོག་མངར་མོ། ཞོག་ཁོག་མངར་མོ། ཞོག་ཁོག། ཞོག་ཁོག། དེ། བཙོང་། ཐེངས་མ་གཉིས་ཀློག་ཨ། བཙོང་། བཙོང་ལབ་ནས། བཙོང་། བཙོང་། བཙོང་རིལ། བཙོང་རིལ། རིལ། བཙོང་རིལ་ད་ར་གི་གུ་རི་ལ་རིལ། ཨོ་ཁེ། དེ། ལ་ཕུག། ལ་ཕུག། གུང་ལ་ཕུག། གུང་ལ་ཕུག། ཨོ་ཁེ། དཔེ་ཡག་པོ། སྒོག་པ། སྒོག་པ། ཨ་ཧ། ལྒ་སྨུག། ལྒ་སྨུག། ཨོ་ཁེ། དེ། ལོ་འཁོར་པད་ཚལ། ལོ་འཁོར་པད་ཚལ། དེ། གྲུམ་ཤ། གྲུམ་ཤ། དཔེ་ཡག་པོ། དཔེ་ཡག་པོ། ལགས་སོ། ཀརྨ་ཚེ་རིང་མཐའ་ཅན། དེའི་རྗེས་ལ་བསྟན་འཛིན་ཉི་མ། ཨོ་ཁེ། བསྟན་འཛིན་ཉི་མ་ཡིན་ད། ལོ་འཁོར་པའི་ཚལ། ལོ་འཁོར་པའི་ཚལ། གྲུམ་ཤ། གྲུམ་ཤ། ཨོ་ཁེ། སྒོག་པ། སྒོག་པ། ཨ་ཧ། སྒོ་སྨུག་སྒོ་སྨུག་སྒ་སྨུག་སྒ། ས་ག་བཏགས་སྒ། ས་ག་བཏགས་སྒ། སྒ་སྨུག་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 ཨོ་ཁེ། དེ། ལ་ཕུག་ལ་ཕུག་ཨ་ཧ། སྒོང་། སྒོང་ལ་ཕུག་སྒོང་ལ་ཕུག་ཨོ་ཁེ། དེ། ཚོང་། ཚོང་། ཨ་ཧ། དེ། ཚོང་རིལ། ཚོང་རིལ། ཨོ་ཁེ། དཔེ་ཡག་པོ། དེ། ཞོག་ཀོག་ཞོག་ཀོག་ཞོག་ཀོག་མངར་མོ། ཞོག་ཀོག་མངར་མོ། ཨོ་ཁེ། དཔེ་ཡག་པོ། ད་དེ་རི་མོ་ལ་ལྟ། རི་མོ་དེ་ལ་དེ་ཨ་ལས། དེའི་མིང་ལ་ཞོག་ཀོག་རེད་འདུག་ཨ། དེའི་མིང་ལ་ཞོག་ཀོག་མངར་མོ་རེད་འདུག་ཨ། དེ་ལ་ཙོང་ལབ་ཀྱི་འདུག་ཨ། དེ་ལ་ཙོང་རིལ་ལབ་ཀྱི་འདུག་ཨ། ལ་འདི་སྦྱང་ཡ་རེད་ད། གོ་སོང་ཨ། ཨོ་ཁེ། ཀུན་དགའ་ཚེ་བརྟན་སླེབས་ཡིན་ས་རེད། ཀུན་དགའ་ཚེ་བརྟན། ཧ་ལོ། ཀུན་དགའ་ཚེ་བརྟན། ཀུན་དགའ། དབང་འདུས་ཚེ་རིང་། ཨ་ལས། ཀུན་དགའ་ཚེ་བརྟན་ཁོང་ཚོ་གོ་ཨ། ཡོང་གི་འདུག་ཨོ་ཁེ། ཡ། འདི་གཅིག་ཀློག་ཡིན་ད། དབང་འདུས་ཚེ་རིང་གཅིག་ཀློག་ཡིན་ད། དབང་འདུས་ཚེ་རིང་གཅིག་ཀློག་ད་ཡ། ལོ་འཁོར་པའི་ཚལ། ཨོ། ཐེངས་མ་གཉིས་གཉིས་ཀློག་ཨ། ལོ་འཁོར་པའི་ཚལ། ལོ་འཁོར་པའི་ཚལ་ལ་ནི། ལོ་འཁོར་པའི་ཚལ། ལོ་འཁོར་པའི་ཚལ། གྲུམ་ཤ། གྲུམ་ཤ། ཨོ་ཁེ། གུཌ། དེ། སྒོག་པ། སྒོག་པ། གུཌ། དེ། སྒ་སྨུག་སྒ་སྨུག་ཨོ་ཁེ། དེ། ལ་ཕུག་ལ་ཕུག་ཨ་ཧ། དེ། སྒོང་ལ་ཕུག་སྒོང་ལ། གོ་ནས་ཅི། ཨོ། གུང་ལ་ཕུག་གུང་ལ་ཕུག་དེའི་རྗེས་ལ་དེ། ཙོང་། ཨ་ཧ། དེ། ཙོང་རིལ། ཙོང་རིལ། ཨོ་ཁེ། ཙོང་རིལ། ད་ག་རང་དཔེ་ཡག་པོ་དེ། ཞོག་ཁོག་ཞོག་ཁོག་ཨ་ཧ། དེ། ཞོག་ཁོག་མངར་མོ། གོ་ནས་ཅི། ཞོག་ཁོག་མངར་མོ། ཨོ་ཁེ། དཔེ་ཡག་པོ། ཞོག་ཁོག་མངར་མོ། ཞོག་ཁོག་མངར་མོ། ཡ། ད་དེའི་རྗེས་ལ་བསྟན་འཛིན་བདེ་ཆེན་གཅིག་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་གྱི་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཤེས་སོང་། ཤེས་སོང་། ཡ་ཡ། བསྟན་འཛིན་བདེ་ཆེན་གཅིག་ཀློག་ཨ། ལོ་འཁོར་པའི་ཚལ། ཀུན་དགའ་ཚེ་བརྟན་ཡག་པོ་བྱས་ནས་ལྟ་དེ། བསྟན་འཛིན་བདེ་ཆེན་སྐད་ཆེ་ཟིན་ད། ལོ་འཁོར་པའི་ཚལ། གཉིས་གཉིས། གཉིས་གཉིས། ལོ་འཁོར་པའི་ཚལ། དེ། གྲུམ་ཤ། གྲུམ་ཤ། ཨོ་དེ་ཟེར་ཡ། ད་དེ། སྒོག་པ། སྒོག་པ། དེ། སྒོ་སྨུག་སྒོ་སྨུག་ཨོ་ཁེ། ཁེ། སྒ་སྨུག་སྒ་སྨུག་དེ། ལ་ཕུག་ལ་ཕུག་ཨ་ཧ། དེ། གུང་ལ་ཕུག་གུང་ལ་ཕུག་ཨོ་ཁེ། དེ། ཙོང་། ཙོང་། ཙོང་རིལ། ཙོང་རིལ། རལ་མ་རེད་ད། ཙོང་རིལ། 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 ཨོ་ཁེ། དེ། ཞོག་ཁོག་ཞོག་ཁོག་ཨོ་ཁེ། དེ། ཞོག་ཁོག་མངར་མོ། ཞོག་ཁོག་མངར་མོ། ཨོ་ཁེ། དཔེ་ཡག་པོ། ཡ། ད་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན་ཀློག་ཨ། ཐེངས་མ་གཉིས་གཉིས་ཀློག་ཨ། ཀུན་དགའ་ཚེ་བརྟན་ཚལ་རེ་རེ་ཐེངས་མ་གཉིས་གཉིས་ཀློག་ཨ། ཡ། ཞོག་ཁོག་ཞོག་ཁོག་དེ། ཞོག་ཁོག་མངར་མོ། ཞོག་ཁོག་མངར་མོ། དཔེ་ཡག་པོ། དེ། ཙོང་། ཙོང་། དེ། ཙོང་རིལ། ཙོང་རིལ། ཨོ་ཁེ། དེ། ལ་ཕུག་ལ་ཕུག་དེ། གུང་ལ་ཕུག་གུང་ལ་ཕུག་ཨོ་ཁེ། གུང་ལ་ཕུག་གུང་ལ་ཕུག་དེ། ལ་ཕུག་ སྒོག་པ། སྒོག་པ། སྒོ་མེ། ལྒ་སྨུག་ལྒ་སྨུག་ལྒ་སྨུག་ཨོ་ཁེ། ད་གཞན་པ་ཚོ་དེ་ཡག་པོ་ཞིག་ལྟ། ཚལ་དེ་ཚོའི་མིང་། ཚལ་དེ་ཚོའི་མིང་དེ་ཚོ་བོད་སྐད་ཐོག་ནས་ཤེས་པ་བྱེད་ཡ་དེ། ལོ་འཁོར་པད་ཚལ། འགོ་ནས་གཅིག་ལོ་འཁོར་པད་ཚལ། དེ། གྲུམ་ཤ། གྲུམ་ཤ། ཨོ། གྲུམ་ཤ། དཔེ་ཡག་པོ། ཨོ་ཁེ། གྲུམ་ཤ། གྲུམ་ཤ་རེད་ད། ཡ། ད་དེའི་རྗེས་ལ་བསྟན་འཛིན་བདེ་ཆེན་རེད་དོ། བསྟན་འཛིན་ཀུན་མཁྱེན་གཅིག་ཀློག་ཡིན་ད། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་རྗེས་ལ་ཀུན་དགའ་དབང་ཕྱུག་ཀློག་ཡིན་ད། ད། བསྟན་འཛིན་ཀུན་མཁྱེན། ཡ། བསྟན་འཛིན་ཀུན་མཁྱེན་འདི་གཅིག་ཀློག་ཡིན་ད། འདི་ཀློག་ད། ལ་ན་རོ་ལོ། ཨ་ཧ། འོ། འོ་འདི་འདྲ་ཀློག་ན་འགྲིག་རང་འདི་འདྲ་ཀློག་ཨ། ལ་ན་རོ་ལོ། ཨ་ནི། ཁ་ན་རོ་ཁོ། ར། འོ། ཁ་ན་རོ་ཁོ་ར་འཁོར། ཁ་ན་རོ་ཁོ་ར་འཁོར། ལོ་འཁོར། ལོ་འཁོར། ཨ་ཧ། དེ། པ། པ་ད་པད། པ་ད་པད། དེ། ཆ་ལ་ཆལ། ཚ། ཚ་ལ་ཚལ། པད་ཚལ། པད་ཚལ། ལོ་འཁོར་པད་ཚལ། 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 ཡ། ད་དེ་གཅིག་ཀློག་ད། བ། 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 བ་ར་བཏགས། བ་ར་བཏགས་བྲ། བ་ར་བཏགས་བྲ། བ་ར་བཏགས་བྲ་ཞབས་ཀྱུ། བྲ་ར་བཏགས་བྲ་ཞབས་ཀྱུ་བྲུ། བྲུ་མ་བྲུམ། བྲུམ། ཤ། བྲུམ་ཤ། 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 ཨོ་ཁེ། དེ་རྗེས་ལ། དེ་ག་འདྲ་སེ་ཀློག་དགོས་རེད། ས། ཀུན་དགའ་དབང་ཕྱུག་ཡིན་ད། དེའི་རྗེས་ལ་ཀུན་དགའ་དབང་ཕྱུག་ཀློག་ཆོག་ཡིན་ད། ས་ག་བཏགས་སྒ། ཨ་ཧ། ན་རོ་སྒོ། ཨ་ཧ། ག། སྒོག་ས་ག་བཏགས་སྒ་ན་རོ་སྒོ་ག་སྒོག་སྒོ་ག་སྒོག་པ། སྒོག་པ། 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 དེ། ས་ག་བཏགས་སྒ། སྒ། ས་ག་བཏགས་སྒ། ས་མ་བཏགས་སྨ། ཞབས་ཀྱུ་ཨུ། ཤུ། མུ་ག་མུག་མུ་ག་མུག་སྒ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 ོག་པ། སྒོག་པ། ཨོ་ཁེ། ད་དེ་རྗེས་ལ་དེ་ལས་སླ་པོ་རེད་ད། དེ་ཀློག་ཨ། ལ། ལ། ཨ་ཧ། དེ་ག་རེ། ཡི་གེ་ག་རེ། བ། ཕ། ཕ་ཞབས་ཀྱུ། ཕ་ཞབས་ཀྱུ་ཕུ། ཕ་ཞབས་ཀྱུ་ཕུ་ག་ཕུག་ཕ་ཞབས་ཀྱུ་ཕུ་ག་ཕུག་ལ་ཕུག་ལ་ཕུག་དེ། ལ། ག། ག་ཞབས་ཀྱུ་གུ་ང་གུང་། ག་ཞབས་ཀྱུ་གུ་ང་གུང་། ལ། ཕ་ཞབས་ཀྱུ། ཕ་ཞབས་ཀྱུ་ཕུ་ག་ཕུག་ལ། གུང་ལ་ཕུག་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 ཨོ་ཁེ། དེ། ཙ་ན་རོ་ཙོ་ང་ཙོང་། ཨོ་ཁེ། དེ། ཙ་ན་རོ་ཙོང་། ང་ཙོང་། ར། གི་གུ། ར་གི་གུ་རི་ལ་རི་ལ་རིལ། རིལ། ཙོང་རིལ། ཨོ་ཡ། ཙོང་རིལ། ཡ། ད་དེ་ཡིན་ད། ཞ་ན་རོ། ཞ་ན་རོ། ཞོ་ག་ཞོག་ཞོ་ག་ཞོག་ཀ་ན་རོ་ཀོ། ག་ཀོག་ག་ཀོག་ཞོག་ཁོག་ཞོག་ཁོག་ཨོ་ཁེ། ད་དེ་གཅིག་པ་གཅིག་རྐྱང་རེད་དོ། དེ་གཉིས་གཅིག་པ་གཅིག་རྐྱང་རེད། དེ་ཀློག་དང་། ག་འདྲ་སེ་ཀློག་རེད། ཞ་ན་རོ་ཞོ་ག་ཞོག་ཁ། ཁ་ན་རོ་ཁོ་ག་ཁོག་ཁོག་ཞོག་ཁོག་དེ། མའོ། མའོ། ང་ར་ངར། ང་ར་ངར། མ་ན་རོ་མོ། མངར་མོ། ཞོག་ཁོག་མངར་མོ། ཞོག་ཁོག་མངར་མོ། ཨོ་ཁེ། བསྟན་འཛིན་ཀུན་མཁྱེན། འོ་དེ་འདྲ་བྱས་ནས་སྦྱང་ང་གོ་ཚོད་སེ། དང་པོ་ཡི་གེ་གཅིག་གཅིག་གཅིག་ཀློག་ཡ་ཐབས་ཤེས་བྱེད། དེའི་རྗེས་ལ་ཡི་གེ་གཉིས་མཉམ་དུ་ཕར་མཐུད་ནས་ཀློག་ཡ་ཐབས་ཤེས་བྱེད་ཡ་གོ་ཚོད་སེ། འོ་ཨ་ནི་ལམ་སང་ཤེས་ཀྱི་རེད། ཨོ་ཁེ། ད་དེ་ཡིན་ད། ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཡ་ཀུན་དགའ་དབང་ཕྱུག་ཅིག་ཀློག་དང་ཡ། འདི་བསྟན་འཛིན་ཀུན་མཁྱེན་གྱིས་ཀློག་ས་འོ་དེ་ནང་བཞིན་ཀློག་ཡ། རང་ཡི་གེ་ཚང་མ་མཉམ་དུ་ཀློག་མ་ཐུབ་ན་གལ་མ་རེད། ཡི་གེ་རེ་རེ་བཞིན་ཀློག་དང་། འདི་ག་འདྲ་སེ་ཀློག་གི་རེད། ས་ན་སོ་ག་སོག་Good. ག་ན་གོ་ག་གོག་ཞོག་མཉམ་དུ། ཞོག་ཁོག་དཔེ་ཡག་པོ། ཡ་ད་འདི་ཡིན་ད། ཀུན་དགའ་དབང་ཕྱུག་ཡག་པོ་ཀློག་གི་འདུག་ཨ། ཀློག་དང་མུ་མཐུད་ཀློག་ཨ་ཡ། ས་ན་ཤོ་ག་ཤོག་ཨ་ཧ། ག་ན་གོ་ག་གོག་ཨ་ཧ། ང་ང་ང་། མ་འོ་ང་ར་མངར། མ་འོ་ང་ར་མངར། མ་ན་རོ་མོ། མཉམ་དུ་ག་འདྲ་སེ་ཀློག་གི་རེད། ཞོག་ཁོག་མངར་མོ། ཞོག་ཁོག་མངར་མོ། ད་ག་རང་དཔེ་ཡག་པོ། ཞོག་ཁོག་མངར་མོ། ཨོ་ཁེ། འདི། ཙ་ན་རོ་ཙོ་ང་ཙོང་། ཙོང་། Good. འདི། ཙ་ན་རོ་ཙོ་ང་ཙོང་། འདི། ར་ལ་རལ། ཙོང་རལ། ར་གི་གུ། ར་གི་གུ་རི་ལ་རིལ། ཨོ། རིལ། ཙོང་རིལ། ཨོ་ཡ་དཔེ་ཡག་པོ་ཀློག་འདུག་ཀུན་དགའ་དབང་ཕྱུག་དཔེ་ཡག་པོ། ཡ་ད་འདི་ཀློག་དང་། ལ། ཨ་ཧ། པ་ས་ན་པོ་ག་པོག་ཨ་ཧ། པོག་ལ་ཕུག་ལ་ཕུག Okay, good. འདི། ག་ས་ན་གོ་ང་གོང་། ཨ་ཧ། ལ། ཨ་ཧ། ཕ་ཞབས་ཀྱུ་ཕུ་ག་ཕུག་ཕ་ཞབས་ཀྱུ་ཕུ་ག་ཕུག་ཕ་ཞབས་ཀྱུ་ཕུ་ག་ཕུག་གུང་ལ་ཕུག་གུང་ལ་ཕུག་ཨོ་ཁེ། དཔེ་ཡག་པོ། གུང་ལ་ཕུག་ཡ་ད་འདི་ཅིག་ཀློག་ཡིན་ད། འདི་ག་འདྲ་སེ་ཀློག་གི་རེད། ས་ཀ་བཏགས་སྐ་ར་སྒོ་ང་སྒོང་། ང་རེད་པས། འདི་ང་རེད། ག་རེ། ག་ཨོ་ཨ་ནི། ས་ཀ་བཏགས་སྒ་ན་རོ་སྒོ་ག་སྒོག་ས་ང་། ས་ཀ་བཏགས། ཀུན་དགའ་དབང་ཕྱུག་རང་ཀློག་དང་། རང་ཀློག་དང་། དཔེ་ཡག་པོ་ཀློག་འདུག་རང་གཅིག་པོ་ཀློག་གཞན་པ་མ་ཉན། ཨོ་ས་ཀ་བཏགས་སྒ་ན་རོ། ཀློག་དང་ཀློག་དང་། ས་ཀ་བཏགས་སྐ་ར་སྒོ་ག་སྒོག་ཨོ་ཡ། ང་སྒོང་ཀ་པ། པ། སྒོང་པ། སྒོག་པ། ཨོ་ཁེ། ད་དེ་ཡིན་ད། ས་ཀ་བཏགས་སྐ་ར་ད་ད། ས་ཀ་བཏགས་སྒ། ས་ཀ་བཏགས་སྒ། ཨི། ས་མ་བཏགས་སྨ་ཞབས་ཀྱུ་སྨུ་ག་སྨུག་ས་མ་བཏགས་སྨ། སྨུ་ག་སྨུག་སྒ་སྨུག་སྒ་སྨུག་ཨོ་ཁེ། དཔེ་ཡག་པོ་ཀློག་སོང་། ཀུན་དགའ་དབང་ཕྱུག་དཔེ་ཡག་པོ་ཀློག་སོང་། ད་དེ་མུ་མཐུད་རྗེས་ལ་ཀློག་ཡིན་ད། ཨོ་ཁེ། ཡ་ད་དེའི་རྗེས་ལ་ཡིན་ད། ཚང་མ་ཀློག་ཚར་སོང་ཨ། ཡ། ད་དེ་མགྱོགས་པོ་མགྱོགས་པོ་དེ་ཚང་མ་དེ་ལྟ་ཨ་དེ། རྒྱ་སྲན། ལ་ཕུག་མ་རྨོས་ལོ་ཏོག་སི་པན། དེ་མགྱོགས་པོ་མགྱོགས་པོ་ཅིག་ཀློག་ཨ། སོ་སོ་མགྱོགས་པོ་ཅིག་ཀློག་ཨ། སུས་དང་པོ་ཀློག་ཤེས་སོང་ན་ལག་པ་བརྐྱང་ཨ། ཡང་འདི་ཀློག་ཡིན་ད། རྒྱ་སྲན། ལ་ཕུག་མ་རྨོས་ལོ་ཏོག་སི་པན་དམར་པོ། མཛུབ་ཚལ། ཞོག་ཁོག་ཤ་མོ། ཊོ་མ་ཊོ་ལབ་ཀྱི་འདུག་ཨ། ཡ། མགྱོགས་པོ་མགྱོགས་པོ་ཀློག་ཨ། སོ་སོས་ཀློག་ཡ་སྦྱོང་བརྡར་བྱེད་ཨ། ཚང་མ་ཀློག་ཤེས་སོང་ན་ལག་པ་བརྐྱང་ཨ། ལམ་སང་འདི་ཀློག་བཅུག་ཡིན་ད། བསྟན་འཛིན་ཉི་མ་ཡིན་པས། ཨོ་ཁེ། བསྟན་འཛིན་ཉི་མ་ཀློག་གི་ཡིན་ལ། བསྟན་འཛིན་ཉི་མ་ཡིན་ད། རྒྱ་སྲན། ཨ་ཧ། ལ་ཕུག་ཨ་ཧ། མོ། མ་རྨོས་ལོ་ཏོག་མ་རྨོས་ལོ་ཏོག Good. དེ། སི་པན་དམར་པོ། ཨ་ཧ། མཛུབ་ཚལ། མཛུབ། མ་འོ་ཛ་ཞབས་ཀྱུ་མཛུབ་བ་མཛུབ། མཛུབ་ཚལ། ཨོ་མཛུབ་ཚལ། Good. དེ། ཤིང་ཞོག་ཁོག་ཞོག་ཁོག Good. དེ། ཤ་མོ། ཨ་ཧ། དེ། ཊོ་མ་ཊོ། ཨོ་ཁེ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཀརྨ་བརྩོན་འགྲུས་མཐར་ཕྱིན། ཀརྨ་བརྩོན་འགྲུས་མཐར་ཕྱིན་རྗེས་ལ་བསྟན་འཛིན་ཀུན་གསལ་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན་མགྱོགས་པོ་ཡིན་ད། ཁ་བར་ཁ་བརྒྱབ་ཤག་ཀརྨ་ཚུལ་ཁྲིམས་མཐའ་ཅན། རྒྱ་སེ། ཨོ་ཁེ། ལ་ཕུག་ཨ་ཧ། མེ་ལོ་ཏོག་གོ་ནས་ཅི། མ་མེ་ལོ་ཏོག་ད་ག་རང་དཔེ་ཡག་པོ། སེ་པན་དམར་པོ། Good. དེ། མཛུབ་ཚལ། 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 ཨོ་ཁེ། དེ། ཞོག་ཁོག་དེ། ཤ་མོ། དེ། ཀྲོ་མ་ཀྲོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། རྒྱ་སེ། ལ་ཕུག་མ་མོའི་ལོ་ཏོག་སེ་པོ། སེ་པན་དམར་པོ། ཨ་ཧ། མཛུབ་ཚལ། ཞོག་ཁོག་ཨ་ཧ། ཀྲོ་མ་ཀྲོ། ཨོ་ཁེ། ཀྲོ་མ་ཀྲོ། དཔེ་ཡག་པོ། ཡ། ཀུན་དགའ་དབང་། འདི་ན་དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཀློག་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་། ཧ་ལོ། དབང་འདུས་ཚེ་རིང་། ཡ། དབང་འདུས་ཚེ་རིང་འདི་ཀློག་དབང་འདུས་ཚེ་རིང་ཡིན་ད། ད་རང་ཚོ་ཚལ་དེ་ཚོའི་མིང་སྦྱང་ང་། དེའི་མིང་ལ་ག་རེ་ལབ་ཀྱི་རེད། དེའི་མིང་ལ་ག་རེ་ལབ་ཀྱི་རེད། དེ་ཡག་པོ་ཞིག་སྦྱང་ང་། ཡ། ཀུན་དགའ་དབང་འདུས་ཚེ་རིང་ཅིག་ཀློག་ཡིན་ད། རྒྱལ་སྒྲོན། རྒྱ་སྲན། རྒྱ་སྲན། ས་ར་བཏགས་སྲ། ན་སྲན་རེད་དོ། རྒྱ་སྲན། རྒྱ་སྲན། ཨོ་ཁེ། དེ། ལ་ཕུག་དེ། མ་མེ་ལ་ཏོག་མ་མོའི་ལོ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 ་ཏོག་དེ། སི་པན་དམར་པོ། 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 དེ། མཛུབ་མོ་ཚལ། མོ་ག་པར་འདུག་མཛུབ་ཚལ། མཛུབ་ཚལ། ཨོ་ཁེ། དེ། ཞོག་ཁོག་Good. དེ། ཤ་མོ། དེ། ཀྲ་མོ། ཀྲོ་མ་ཀྲོ། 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 ཨོ་ཁེ། ད་ཚལ་དེ་ཚོ་དཔེ་ཡག་པོ། ཀུན་དགའ་དབང་འདུས་ཚེ་རིང་ཡག་པོ་ཀློག་སོང་། ཡ། དེའི་རྗེས་ལ་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད། བསྟན་འཛིན་བདེ་ཆེན། ཧ་ལོ། བསྟན་འཛིན་བདེ་ཆེན། Yes. ཡ། བསྟན་འཛིན་བདེ་ཆེན་ཀློག་ཨ། ཀྲུ་ཀྲུན། དེ་ག་རེ། ཡང་བསྟན་འཛིན་བདེ་ཆེན་ལྟ་ཡོད་ས་མ་རེད་ད། རྒྱ་སྲན། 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 ར་ག་བཏགས་རྒ་ཡ་བཏགས་རྒྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ས་ར་བཏགས་སྲ་ན་སྲན། ས་ར་བཏགས་སྲ་ན་སྲན། རྒྱ་སྲན། རྒྱ་སྲན། དེ། ལ་ཕུག་དེ། མ་མོ་ལེ་ཏོག་མ་མོའི། མ་མོའི། ལོ་ཏོག་ལོ་ཏོག་མ་མོའི་ལོ་ཏོག་མ་མོའི་ལོ་ཏོག་དེ། སི་པན་དམར་པོ། སི་པན། སི་པན། སི་པན་དམར་པོ། སི་པན་དམར་པོ། ཨོ་ཁེ། དེ། མཛུབ་ཚལ། ཨོ་ཁེ། དེ། Good. ཞོག་ཁོག་ཞོག་ཁོག་ཞོག་ཁོག་དེ། ཤ་མོ། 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 ཞ་མོ་མ་རེད་ད། ཤ་མོ། ཤ་མོ། ཨོ་ཁེ། དེ། ཀྲོ་མ་ཀྲོ། ཀྲོ་མ་ཀྲོ། ཨོ་ཡ། ཀྲོ་མ་ཀྲོ། ཡ། ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་ཤག་ཨོ་ཁེ། ལ་ཕུག་ཨ་ཧ། མ་མོའི་ལོ་ཏོག Good. མ་མོའི་ལོ་ཏོག་དེ། སེ་པན་དམར་མོ། ནས་སེ་པན་དམར་པོ། Good. དེ། མཛུབ་ཚལ། མཛུབ་ཚལ། དཔེ་ཡག་པོ། དེ། ཞོག་ཁོག་ཞོག་ཁོག་ཞོག་ཁོག་ཨོ་ཁེ། དེ། ཤ་མོ། ཨ་ཧ། ཅོམ། དེ་གཉིས་འདྲ་བོ་འདྲ་བོ་རེད། ཨིན་ཇི་དང་འདི་གཉིས་འདྲ་བོ་འདྲ་བོ་འདུག་ཨ། སྒྲ་གདངས། ཀྲོམ་ཀྲོ། ཀྲོ་མ་ཀྲོ། ཀྲོ་མ་ཀྲོ། Good. དཔེ་ཡག་པོ་ཀློག་སོང་། ཡ། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་གཅིག་ཡིན་ད། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་མགྱོགས་པོ་ཡིན་ད། བསྟན་འཛིན་ཀུན་མཁྱེན། ཨོ་ཁེ། བསྟན་འཛིན་ཀུན་མཁྱེན་འདི་གཅིག་ཀློག་ད། ར། ར་ག་བཏགས་རྒ་ཡ་བཏགས་རྒྱ། རྒ་ཡ་བཏགས་རྒྱ། ས་ར་བཏགས་སྲ་ན་སྲན། ས་ར་བཏགས་སྲ་ན་སྲན། རྒྱ་སྲན། སྲན། རྒྱ་སྲན། ཨོ་ཁེ། འདི། རྒྱ་སྲན། ལ། ཕ་ཞབས། ཕ་ཞབས་ཀྱུ་ཕུ་ག་ཕུག། ཕ་ཞབས་ཀྱུ་ཕུ་ག་ཕུག། ལ་ཕུག། ལ་ཕུག། འདི། མ། ཨ་ཧ། ར་མ་བཏགས་རྨ་ན་རོ་རྨོ། ས་མོས། ས་མོས། མ་མོས། མ་མོས། ལ་ན་རོ་ལོ། ཐ། ཏ་ན་རོ། ཏ་ན་རོ་ཏོ། ཏོ་ག་ཏོག། ཏོ་ག་ཏོག། མ་མོས་ལོ་ཏོག། མ་མོས་ལོ་ཏོག། འདི། ས། ས་གི་གུ་སི། པ་ན་པན། པོ། པན་ན་པ་ན་པན། སི་པན། པན། སི་པན། ཐ་འོ། ཐ་འོ། མ་ར་མར། མ་ར་མར། པ་ན་རོ་པོ། དམར་པོ། སི་པན་དམར་པོ། སི་པན་དམར་པོ། འདི། མ་འོ། ཛ་ཞབས་ཀྱུ་ཛུ་བ་ཛུབ། ཛ་ཞབས་ཀྱུ་ཛུ་བ་ཛུབ། ཛ། མ་འོ་ཛ་ལ་ད་ཛ་ཛ་རེད་དོ། མ་འོ་ཛ་ཞབས་ཀྱུ་ཛུ་བ་ཛུབ། མ་འོ་ཛ་ཞབས་ཀྱུ་ཛུ་བ་ཛུབ། ཨ་ཧ། མ་འོ། ཚལ་ལ་ཚལ། ཚལ་ལ་ཚལ། མཛུབ་ཚལ། མཛུབ་ཚལ། ཨོ་ཁེ། ད་འདི་ཅིག་ཀློག་དེ་ཡ། ཞ་ན་རོ་ཞོ་ག་ཞོག། ཨ་ཧ། ཁ་ན་རོ་ཁོ་ག་ཁོག། ད་ག་རང་། ཁོག། ཞོག་ཁོག། ཞོག་ཁོག། དེ། ཤ་ན་རོ་མོ། ཤ་མོ། ཤ་མོ། ཨོ་ཁེ། དེ། ཁ་ན་རོ་ཁོ། ཀ་ར་བཏགས་ཀྲ་ན་རོ་ཀྲོ། ཀ་ར་བཏགས་ཀྲ་ན་རོ་ཀྲོ། མ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཀྲོ་མ་ཀྲོ། ཀྲོ་མ་ཀྲོ། ཨོ་ཁེ། ཡ། དཔེ་ཡག་པོ་ཀློག་སོང་། འོ་འདིར་ཕྱིན་སྦྱང་ཡ་རེད། ད་ལམ་སང་ཀློག་སྟངས་ལམ་སང་ཤེས་ཀྱི་རེད། རང་དོ་སྣང་བལྟས་ཕྱིན་ན། སྐུ་ངོ་དབང་ཕྱུག། སྐུ་ངོ་དབང་ཕྱུག་ག་རེ། དབང་ཕྱུག་ག་རེ་ད། སྐུ་ངོ་དབང་ཕྱུག་གོ། སྐུ་ངོ་དབང་ཕྱུག། སྐུ་ངོ་ཚེ་བརྟན་མི་འདུག། སྐུ་ངོ་དབང་ཕྱུག་མི་འདུག་ཨ། ཨོ་ཁེ། གྱེམ་འདུག། སྐུ་ངོ་དབང་ཕྱུག་རྗེས་ལ་ཀློག་ཆོག་གི་ད། ཡ། དེ་དེ་ད། ཚང་མ་ཡ། ཚང་མ་ཁ་པར་ཁ་ཕྱེ་ཨ། ཡང་ཚང་མ་ཁ་པར་ཁ་ཕྱེ་ཨ། རྒན་ལགས་ཐེངས་མ་གཅིག་ཀློག་གིན་ད། ཡང་དེའི་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡིན་ད། ལོ་འཁོར་པད་ཚལ། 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 བསྟན་འཛིན་བདེ་ཆེན་ཀློག་གི་ཡོད་ཨ། བསྟན་འཛིན་བདེ་ཆེན་ཀློག་གི་ཡོད། བསྟན་འཛིན་བདེ་ཆེན་ཁ་པར་ཁ་ཕྱེ་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་དང་སྐུ་ངོ་དབང་འདུས་ཚེ་རིང་གོ་བ། བསྟན་འཛིན་བདེ་ཆེན་དང་དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཁ་པར་ཁ་ཕྱེ་ཨ། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་གོ་བ། བསྟན་འཛིན་བདེ་ཆེན། ཨོ་ཁེ། ད་བསྟན་འཛིན་བདེ་ཆེན་གོ་བ་འགྲོ་ནས་ཡོད་ས་མ་རེད། གལ་མི་འདུག་ཡ། ཡིན་ད། རྒན་ལགས་ཀྱིས་ཀློག་ཤོག་ཨ། ལོ་འཁོར་པད་ཚལ། ལོ་འཁོར་པད་ཚལ། གྲུམ་ཤ། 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 ངའི་ཨ་མ་ལགས། ངའི་ཨ་མ་ལགས། ཨ་མ་ལགས། ལོ་འཁོར་པད་ཚལ་ལ། ལོ་འཁོར་པད་ཚལ་ལ། དགའ་པོ་ཡོད། དགའ་པོ་ཡོད། ངའི་ཨ་མ་ལགས། ངའི་ཨ་མ་ལགས། ལོ་འཁོར་པད་ཚལ་ལ། ལོ་འཁོར་པད་ཚལ་ལ། དགའ་པོ་ཡོད། དགའ་པོ་ཡོད། ལོ་འཁོར་པད་ཚལ་ནི། ལོ་འཁོར་པད་ཚལ་ནི། མེ་ཏོག་འདྲ་པོ་ཡོད། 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 ཨོ། ལོ་འཁོར་པད་ཚལ་དེ་མེ་ཏོག་འདྲ་པོ་ཡོད་རེད། ད་མེ་ཏོག་འདྲ་པོ་འདུག་ཨ། དེ་ལོ་འཁོར་པད་ཚལ་ནི་མེ་ཏོག་འདྲ་པོ་ཡོད། གྲུམ་ཤ་ཡི། གྲུམ་ཤ་ཡི། ཁ་དོག་ནི། ཁ་དོག་ནི། སེར་པོ་ཡིན། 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 ཤ་ཡི། ཤ་ཡི། ཁ་དོག་ནི། ཁ་དོག་ནི། སེར་པོ་ཡིན། སེར་པོ་ཡིན། ཡ། ཀློག་ཤོག་ཀློག་ཤོག་ཨ། ལོ་འཁོར་པད་ཚལ་ནི། ལོ་འཁོར་པད་ཚལ་ནི། མེ་ཏོག་འདྲ་པོ་ཡོད། མེ་ཏོག་འདྲ་པོ་ཡོད། ངའི་ཨ་མ་ལགས། ངའི་ཨ་མ་ལགས། ཨ་མ་ལགས། ལོ་འཁོར་པད་ཚལ་ལ། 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 དགའ་པོ་ཡོད། དགའ་པོ་ཡོད། ཨོ་ཁེ། ད་ལོ་འཁོར་པད་ཚལ། ལོ་འཁོར་པད་ཚལ། གྲུམ་ཤ། གྲུམ་ཤ། ཡ། ད་སྐར་མ་གཅིག་སྐར་མ་གཅིག་སྤྲད་ཀྱི་ཡིན། ད་སྐར་མ་གཅིག་སོ་སོ་སོ་མགྱོགས་པོ་མགྱོགས་པོ་ཐེངས་མ་གཅིག་ཀློག་ཨ། དེ་རྗེས་ལ་སུས་ཀློག་ཤེས་ཀྱི་ཡིན་ན་དེ་ལག་པ་བརྐྱང་ང་། དེ་ཀློག་བཅུག་གི་ཡིན། ད་ལས་སླ་པོ་ཡོད་རེད། དེ་དཔེ་ལས་སླ་པོ་ཡོད་རེད། ལོ་འཁོར་པད་ཚལ། གྲུམ་ཤ། ངའི་ཨ་མ་ལགས། ལོ་འཁོར་པད་ཚལ་ལ་དགའ་པོ་ཡོད། ལོ་འཁོར་པད་ཚལ་ནི་མེ་ཏོག་འདྲ་པོ་ཡོད། གྲུམ་ཤ་ཡི་ཁ་དོག་ནི་སེར་པོ་ཡིན། འོ་ཙི་སོ་ཨ། འོ། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན། ཁ་པར་ཨོན་བྱེད་ད། ཁ་པར་ཁ་ཕྱེ་ད། ཁ་པར་ཁ་ཕྱེ་ད། ཨོ་ཁེ། བསྟན་འཛིན་བདེ་ཆེན་ནི་ཡོད་ས་མ་རེད། ཨོ་ཁེ། བསྟན་འཛིན་ཀུན། བསྟན་འཛིན་བདེ་ཆེན། ཧ་ལོ། བསྟན་འཛིན་བདེ་ཆེན། རྒན་ལགས་སྐད་གོ་གི་འདུག་ཨོ་ཁེ། གོ་གི་འདུག་ད་གིན་ག་པར་འགྲོ་ཡིན། ད་གིན་ང་གཅིན་པ་བཏང་སོང་། གཅིན་པ་བཏང་ག་འགྲོ་ཡིན་པས། ཨོ་ཁེ། ཡ་ཡ། ད་ཡག་པོ་ཕྱིན་ད། ཡི་གེ་ཡག་པོ་ཕྱིན་ད། ཡ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ་གྱིས་ཀློག་གི་རེད། ལོ་འཁོར་པད་ཚལ། གྲུམ་ཤ། ངའི་ཨ་མ་ལགས། ལོ་འཁོར་པད་ཚལ་ལ། པད་ཚལ་ལ་དགའ་པོ་ཡོད། ཨོ་ཁེ། དེ། ལོ་འཁོར་པད་ཚལ་ལ། ལོ་འཁོར་པད་ཚལ་ལ་ནི། ལ་ནི། ལ་མི་འདུག་ཨ། ལོ་འཁོར་པད་ཚལ་ནི། མེ་ཏོག་འདྲ་པོ་ཡོད། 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 སྐུ་མཁྱེན། གྲུམ་ཤ་ཡི། གྲུམ་ཤ་ཡི་ཁ་དོག་ནི་སེར་པ་ཡིན། སེར་པོ་ཡིན། སེར་པོ་ཡིན། ཨོ་ཁེ། ཡ་ཡ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཀུན་གསལ། ཡ། གཞན་པ་ཚང་མ་ཁ་པར་ཁ་རྒྱབ་པ། ཁ་པར་ཁ་རྒྱབ་པ། ཡ། འདིའི་རྗེས་ལ་ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན། ཀརྨ་བརྩོན་འགྲུས་མཐར་ཕྱིན་རྗེས་ལ་དབང་འདུས་ཚེ་རིང་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ངའི་ཨ་མའི། དེ་དང་པོ་དེ། ལོ་འཁོར་པད་ཚལ། གྲུམ་ཤ། ངའི་ཨ་མའི་ལ། ཨ་མའི་ག་པར་འདུག་ངའི་ཨ་མ་ལགས། ཨ་མ་ལགས། ལོ་འཁོར་པད་ཚལ་ལ་དགའ་པོ་ཡོད། ཨོ་ཁེ། ལོ་འཁོར་པད་ཚལ་ནི་ཏོག་འདྲ་པོ་ཡོད། ཨོ་ཁེ། མེ་ཏོག་འདྲ་པོ་ཡོད། གྲུམ་ཤ་ཡང་། གྲུམ་ཤ་ཡི། གྲུམ་ཤ་ཡི་ཁ་དོག་སེར་པོ་ཡིན། ཁ་དོག་ནི། ཁ་དོག་ནི། སེར་པོ་ཡིན། སེར་པོ་ཡིན། ཨོ་ཁེ། ཡ། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད། དབང་འདུས་ཚེ་རིང་ཡིན་ད། ལོ་འཁོར་པད་ཚལ། གྲུམ་ཤ། ངའི་ཨ་མ་ལགས་ལོ་འཁོར་པད་ཚལ་ལ་དགའ་པོ་ཡོད། Good. དཔེ་ཡག་པོ་དེ། ལོ་འཁོར་པད་ཚལ་ནི་མེ་ཏོག་འདྲ་པོ་ཡོད། དཔེ་ཡག་པོ་དེ། གྲུམ་ཤ་ཡི་ཁ་དོག་ཁ་དོག་ནི། ཁ་དོག་ནི་སེར་པོ་ཡིན། དཔེ་ཡག་པོ། དབང་འདུས་ཚེ་རིང་དཔེ་ཡག་པོ་ཀློག་སོང་། ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན་གྱི་རྗེས་ལ། ཀུན་དགའ་ཚེ་བརྟན་གྱི་རྗེས་ལ་སུ་ཀློག་མ་སོང་། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཀློག་མེད་ཡ། བསྟན་འཛིན་ཉི་མ་ཡིན་ད། ཨོ་ཁེ། ཡ། ཀུན་དགའ་ཚེ་བརྟན་ཡིན་ད། ང་ཡི་ཨ་མ་ ཏོག་ཙམ་ཏོག་ཙམ་གོ་ཨ། བསྟན་འཛིན་ཉི་མ། སྐུ་ངོ་ཚེ་བརྟན་གྱི་རྗེས་ལ་ཀློག་ཡིན་ད་རང་། སྐུ་ངོ་ཚེ་བརྟན་ཡིན་ད། དང་པོ་སྐུ་ངོ་ཚེ་བརྟན་ཡིན་ད། སྐུ་ངོ་ཚེ་བརྟན་ཡིན་ད་ཀློག་ཨ། ངའི་ཨ་མ་ལགས་བློ་ཁོག་པེ་ཅིན་ལ་དགའ་པོ་ཡོད། ཨོ་ཀེ། དཔེ་ཡག་པོ། ལ། ལོ་འཁོར་ཡ། ལོ་འཁོར་པེ་ཅིན་ནི་མེ་ཏོག་རྟག་པ་ཡོད། འདྲ་པོ་ཡོད། ཨོ་ཀེ། ད་འདི། གྲུང་ཤ་ཡི། གྲུང་ཤ་ཡི་ག་ཐོག་ཏོག་ནི་སེར་པོ་ཡིན། དཔེ་ཡག་པོ། གྲུམ་ཤ་ཡི་ཁ་དོག་ནི་སེར་པོ་ཡིན། ཡ། བསྟན་འཛིན་ཉི་མ་ཡིན་ད། ད་བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་རྗེས་ལ་བསྟན་འཛིན་བདེ་ཆེན་ཀློག་བཅུག་ཡིན་ད། བསྟན་འཛིན་བདེ་ཆེན་གྲ་སྒྲིག་བྱེད་ཨ། ཡ། བསྟན་འཛིན་ཉི་མ་ཡིན་ད། ལ། ལོ་འཁོར་པེ་ཅིན། ཨ་ཧ། གྲུམ་ཤ། ཨ་ཧ། ང་ཡི་ཨ་མ་ལགས་ལོ་འཁོར་པེ་ཅིན་ལ་དགའ་པོ་ཡོད། ཨོ་ཁེ། དེ། ལོ་འཁོར་པེ་ཅིན་ནི་མེ་ཏོག་འདྲ་བོ་ཡོད། དཔེ་ཡག་པོ། གྲུམ་ཤ་ཡི་ཁ་དོག་ཐོག་ནི། ཐོག་ནི་སེར་པོ་ཡིན། ཨོ་ཁེ། གྲུམ་ཤ་ཡི་ཁ་དོག་ནི་སེར་པོ་ཡིན། བསྟན་འཛིན་ཉི་མ་དཔེ་ཡག་པོ་ཀློག་སོང་། དེའི་རྗེས་ལ་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་འདི་ག་རེ། ལོ་འཁོར་པད་ཚལ། འདི། གྲུམ་ཤ། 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 ཨོ་ཁེ། དེ་ནས་ཀློག་དང་། ངའི་ཨ་མ་ལགས་ལོ་འཁོར་པད་ཚལ་ལ་ཐོག་ལ་དགའ་པོ་ཡོད། ཨོ་ཁེ། དེ། ལོ་འཁོར་པད་ ལ་རེད། ལོ་འཁོར་རེད། ལ་ན་རོ་ལོ། ལོ་འཁོར། ལོ་འཁོར་པད་ཚལ་ནི་མོ་ མེ་ཏོག་མེ་ཏོག་གྲོ་མོ་ཡོད། འདྲ་པོ་ཡོད། འདྲ་པོ་ཡོད། དེ། གྲུམ་ཤ་ཡ། གྲུམ་ཤ་ཡི། གྲུམ་ཤ་ཡི་ཁ་དོག་ནི་སེར་པོ་ཡོད། སེར་པོ་ཡིན། སེར་པོ་ཡིན། ཨོ་ཁེ། གྲུམ་ཤ་ཡི་ཁ་དོག་ནི་སེར་པོ་ཡིན། བསྟན་འཛིན་བདེ་ཆེན་མགོ་ནས་ཡག་པོ་ཡག་པོ་ལྟ། ཡག་པོ་བྱས་ནས་ལྟ། ཨོ་ཡ། ད་དེའི་རྗེས་ལ་གཞན་པ་སུས་ཀློག་ཚར་མ་སོང་། ཡ། ད་འདི་གཅིག་ཡིན་ད། སྐུ་ངོ་དབང་ཕྱུག་སྐུ་ངོ་དབང་ཕྱུག་ཡོད་ཡ། སྐུ་ངོ་དབང་ཕྱུག་ཧ་ལོ། སྐུ་ངོ་དབང་ཕྱུག་ཡོད། ཨོ་ཁེ། ད་སྐུ་ངོ་དབང་ཕྱུག་ཡོད་ས་མ་རེད། ད་གལ་མི་འདུག་དེ་རིང་ང་ཚོ་དུས་ཚོད་རྫོགས་སོང་། ཨ་ནི་སང་ཉིན་མཇལ་ཡོང་ཚང་མ་ལ། རྒན་ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། སང་ཉིན་མཇལ་ཡོང་། ལགས་སོ་ལགས་སོ། མཇལ་ཡོང་།